པད་མ་རྡོ་རྗེ་ལགས་ཀྱི་གཏམ་བཤད་ཡིན། པད་མ་རྡོ་རྗེ་ལགས་ངོ་སྤྲོད་ཞིག་གནང་བ་ཡིན་ན། འཛིན་རིམ་12་པར་རྡ་ས་བོད་ཁྱིམ་སློབ་གྲྭ་ནས་ཐོན། དེའི་རྗེས་ལྡི་ལི་མཐོ་སློབ་ནས་དབྱིན་ཡིག་ཐོག་གཙུག་ལག་སློབ་མཐར་གནང་། སློབ་ཐོན་ཟིན་པའི་རྗེས་སུ་རྡ་ས་མཚན་ཉིད་སློབ་གྲྭ་ནས། རྡ་ས་མཚན་ཉིད་སློབ་གྲྭ་ནང་སློབ་སྦྱོང་གནང་ཤག་ནང་ཆོས་སློབ་སྦྱོང་གནང་ཤག་དེ་རྗེས་ལ་Hampshire College་ནས་Chemistry སློབ་སྦྱོང་གནང་ཤག་དང་དུས་དེབ་ད་ལྟ་Microchemical Journal་ཞེས་པ་དེ་ནང་ལ་ཨ་ནི་རྫས་ངན་གྱིས་སྦགས་པའི་ཆུ་དྭངས་མ་བཟོ་ཕྱིར། Zero valent nano རྡུལ་གྱི་འབྲས་བུ། ད་དབྱིན་སྐད་ཐོག་ནས་ཞུས་ན། The Effects of Zero Valent Nanoparticles in Purifying Contaminated Water ལ་ནི་ཉམས་ཞིབ་ཅིག་ད་ལྟ་journal ནང་ལ་publish གནང་ཤག་ཨ་ནི་དེའི་རྗེས་ལ་Staten Island Wagner College ནས་Accelerated BSN Nursing སྨན་གསོ་བའི་ནད་གསོ་བའི་སློབ་སྦྱོང་གནང་བྱས་ད་ལྟ་Long Island Jewish Hospital ནང་ལོགས་ལ་ནད་གསོ་བའི་ཕྱག་ལས་གནང་བཞིན་པ་རེད། པད་མ་ལགས་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྨན་ཞབས་ཚོགས་པའི་President ད་ལྟའི་ཆར་ལ་རེད། སྤྱིར་བཏང་ནས་པད་མ་ལགས་ད་ལྟ་ང་སྒེར་གྱི་ངོ་ཤེས་ཀྱི་ཡོད། པད་མ་ལགས་ཀྱིས་ཅིག་སློབ་སྦྱོང་གི་qualification དེ་ཅིག་ཞུ་དུས་ཙམ་པ་ཐོག་མ་དབྱིན་ཇིའི་literature སྦྱངས། དེ་རྗེས་ལ་ནང་ཆོས་སྦྱངས། དེ་རྗེས་ལ་chemistry སྦྱངས། ད་ད་ལྟ་ནད་གསོ་བ་གི་ཅིག་སློབ་སྦྱོང་གི་རིམ་པ་འདི་དཔེ་མང་པོ་ཅིག་གནང་བསྡད་དུས་དུས་ཙམ་པ་ག་དུས་ནས་ཅིག་ཧ་ལས་ཀྱི་ག་ལབ་དགོས་རེད། ཤེས་ཡོན་མཐོ་པོ་ཡོད་པ་ཅིག་ག་དུས་ནས་མཐོང་བསྡད་འདུག་འདི་རྗེས་ལ་པད་མ་ལགས་ཀྱིས་ད་ལྟ་ད་ཕྱི་ལུགས་སྨན་གྱི་ཐོག་ནས་ནད་པ་དང་ཨེམ་ཆི་གི་ཐོག་ནས་ཅིག་འབྲེལ་བ་དང་ཕྱི་ལུགས་ཀྱི་ལྟ་ཕྱོགས་ག་འདྲས་ཡོད་མེད་དེའི་སྐོར་ལ་གཏམ་བཤད་གནང་གི་རེད། པད་མ་ལགས། དགོང་དྲོ་བདེ་ལེགས། དེ་རིང་འདི་ཨེམ་ཆི་རྗེ་བཙུན་ལགས་ཀྱིས་གོ་སྒྲིག་ཞུས་པའི་ནི་བོད་སྨན་དང་ཕྱི་ལུགས་ཀྱི་conference དེ་ཕེབས་པའི་སྐུ་མགྲོན་གཙོ་བོ་ཨེམ་ཆི་རྟ་མགྲིན་ལགས་རེད། སེར་སྐྱ་ཕོ་མོ་ཚང་མ། ཨ་ནི་དམིགས་བསལ་གྱི་ཨེམ་ཆི་རྟ་མགྲིན་ཨེམ་ཆི་རྗེ་བཙུན་ལགས་ཀྱིས་ད་ཁོ་རང་མོ་རང་གཅིག་པོ་གིས་ད་ད་བར་དུ་ནིའུ་ཡོག་ནང་ལོགས་ལ་བོད་སྨན་གྱི་གང་མང་མང་advocate བྱེད་མཁན་མར་འཕེལ་རྒྱས་གནང་གི་ཡོད་རེད། དེ་ངས་དཔེ་མི་སྲིད་རྗེས་སུ་ཡི་རང་ཞུ་གི་ཡོད། དེ་ཡག་པོ་ཞེ་དྲག་མཐོང་གི་འདུག་བོད་པའི་གི་སྤྱི་ཚོགས་ཀྱི་གོམས་གཤིས་དང་ཁྱད་ཆོས་བཅས་མང་པོ་ཅིག་ང་ཚོ་མང་ཐུབ་ནས་སོ་སོ་སྦས་བསྡད་པ་མ་ཡིན་པ་མར་ཕྱི་ལོགས་ལ་མར་གང་མང་མང་བཀྲམ་ནས་གང་མང་མང་མི་མང་པོ་ལ་ཧ་གོ་ཐུབ། མི་མང་པོ་ཤེས་ཐུབ་བྱེད་ཐུབ་ན་འདི་བོད་པ་ཙམ་མ་ཡིན་པ་ཕྱི་ལོགས་མང་པོ་ལ་ཕན་ཐོགས་ར། བྱས་ཙང་ངས་ཨེམ་ཆི་ལགས་ལ་ངས་འདི་བཀའ་དྲིན་ཆེན་པོ་རེད། རྗེས་སུ་ཡི་རང་ཞུ་གི་ཡོད་ཟེར་གི། ཅང་ངས་ད་ཚེ་དབྱངས་ལགས་ངའི་མིང་དང་འདི་སྐོར་ལ་མང་པོ་ཞིག་གསུངས་སོང་། ད་ངས་གི་ད་དེ་རིང་ང་ཚོ་ད་ངས་ཡོང་ས་འདི་ད་Tibetan Nurses Association གི་ནང་ལ་ལས་ཀ་ར་བྱེད་ཀྱི་ཡོད་རེད། ད་བོད་པའི་སྨན་ཞབས་ཚོགས་པ་ཟེར་གི་ར། ད་ང་ཚོའི་སྨན་ཞབས་ད་ཚིག་འདི་ད་བོད་པའི་གི་ཚིག་རྙིང་པ་ཞེ་པོ་ཅིག་རེད། སྨན་ཞབས་སྨན་པའི་ཞབས་ཕྱི། འདི་གནའ་སྔ་མོ་གི་ཚིག་རེད། དེང་སང་གི་ད་ཡིན་ན་དེ་nursing ལ་ད་རང་ཚིག་ད་རང་དཔེ་evolve ཆགས་པ་རེད། གནའ་སྔ་མོ་ཡིན་ན་ཨེམ་ཆི་གཅིག་བྱས། ཨེམ་ཆི་གི་བར་ལ་ནི་ཨེམ་ཆི་གིས་གང་བཀའ་བཏང་བཏང་བྱས་མ་གཞི་བར་ལ་མི་དེ་ཚོ་དང་ལས་ཀ་བྱེད་མཁན་བར་ལ་ཏིག་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། ད་དེང་སང་དུས་ཚོད་ཡིན་ན་ཚང་མ་collaboration མཉམ་དུ། ཨེམ་ཆི་གིས་ནད་པ་ལྟ་གི་རེད། ཨེམ་ཆི་གཅིག་པོ་གིས་ནད་པ་བརླག་མཁན་ཡོད་མ་རེད། ཡིན་ན་ནད་པ་དེ་གསོ་སྐྱོང་བྱེད་ལ་ཨེམ་ཆི་ཙམ་མ་ཡིན་པ། དེ་ལས་གཞན་པའི་ཁ་ཟས་འདི་nurses དགོས་ཀྱི་རེད། Respiration therapist དགོས་ཀྱི་རེད། Occupation therapist དགོས་ཀྱི་རེད། Dietitian དགོས་ཀྱི་རེད། ཚང་མ་རུབ་རུབ་བྱས་ནས་གཙོ་བོ་དེ་ག་རེ་ཟེར་ན་ནད་པ་དེ་དྲག་བཟོ་བས། ད་དེང་སང་གི་སྤྱི་ཚོགས་ཀྱི་ད་Western medicine ནང་ལོགས་ལ་model དེ་ག་རེ་རེད་ཟེར་ན་patient as a center། ནད་པ་དེ་དཀྱིལ་མ་ལ་བཞག་ཨ་ནི་ཟུར་ཚང་མ་ལ་མཐའ་ཚང་མ་ལ་ཨ་ནི་ཨེམ་ཆི་དང་ད་nurse ཡིན་ནའི་རེད། ད་སྨན་པ་ཆེད་ལས་གཞན་པའི་ཚང་མ་རུག་རུག་བྱས་ནས་ནད་པ་དེ་ག་ལེར་ཡར་དྲག་རུ་བཟོ་ཐུབ་པས། ད་ཐབས་ཤེས་དེང་སང་ཨེ་འདྲ་འདྲ་བོ་རེད། ད་སྨན་ཁང་ག་པར་འགྲོ་ཡིན་ན་ད་ག་རང་རེད། ད་Western medicine ལབ་དེ་དཔེ་མི་སྲིད་ག་ལབ་ཀྱི་རེད། Medical model། Medical model ལབ་དུས་ག་ནས་ན་ཚ་ག་ཡིན་ནའི་ན་ཚ་དེ་ལ་བཅོས་ཐབས་དེ་སྨན་རེད། དེ་མིན་ད་ང་ཚོ་ཤེས་པ་དང་ད་ཨེ་འདྲ་ཞེ་དྲག་ཤེས་ཀྱི་མ་རེད། ཤེས་པ་དང་བྱམས་སེམས་དང་ཁ་ཚ་འདི་བར་ལ་ཁོ་ཚོ་ཞེ་དྲག་ལག་པ་འཆང་གི་མ་རེད། ད་སྨན་གཅིག་གིས་ཐག་ཆོད་ཀྱི་རེད། ད་ངས་སྒྲུང་ཅིག་བཤད་པ་ཡིན་ན། སྔོན་མ་དང་པོ་AIDS ལབ་དེ་1960s 70s ནང་དང་པོ་སླེབས་དུས་ག་ནས་ཧ་གོ་གི་ཡོད་མ་རེད། ད་ན་ཚ་དེ་ག་ཡིན་མ་ཧ་གོ་གི་ཡོད་མ་རེད། བརྟག་དཔྱད་བྱེད་བྱེད་ཧ་མ་གོ་གོ་ནས་ལོ་མང་པོ་ལྷག་པ་རེད། རྗེས་ལ་ན་ཚ་དེ་AIDS ལབ་ན་ཚ་དེ་བཟོ་མཁན་དེ་ད་འབུ་གཅིག་རེད་ཤག་འབུ་དེ་ཐག་ཆོད་ཧ་གོ་ཁུ་དུས་ག་ནས་ ཨ་རི་གི་ག་ལབ་དགོས་རེད། ད་CDC་ཟེར་གྱི་རེད་བ། CDC་དང་FDA་གི་ལམ་སང་འདི་ལབ་པ་རེད། ཨ་རིའི་ཁུ་དེ་སྲིད་འཛིན་སུ་ཡིན་ནའི་འདི་ལབ་པ་རེད། ད་ང་ཚོ་ན་ཚ་རྩད་ཆོད་སོང་། ན་ཚ་འདི་ལ་སྨན་བཟོ་གི་ཡིན་ད། སྨན་བཟོས་ལོ་གཅིག་གཉིས་ནང་སྨན་ཐོན་གི་རེད་ན་མི་ཚང་མ་དཀའ་ངལ་བྱུང་ཡོང་གི་མ་རེད་ལབ་པ་རེད། ཡིན་ནའི་ལོ་མང་པོ་འགྲོ་ད་ན་ཚ་སྨན་བཟོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་Western medicine, Western medicine དང་Western་གི་medicine་གི་དེ་model་ཅིག་ཡོད་ར། སྨན་གཅིག་པོ་སྤྲད་ནས་ཨ་ནི་ན་ཚ་དྲག་བཅུག་ཡས་ལ་འདི་ད་བར་དུ་འདི་ཨེ་འདྲ་བྱེད་དེ་འགྲོ་གི་ཡོད་རེད། ད་འདི་ནས་འདི་ད་དེང་སང་evolve་ཆགས་ནས་འདི་འགྱུར་བ་འགྲོ་གི་ཡོད་རེད། ད་འགྱུར་བ་ག་ཅིག་འགྲོ་གི་ཡོད་ཟེར་ན། Western་གི་ཁ་ལ་ད་ཨེམ་ཆི་མང་པོ་ཅིག་གིས་འདི་ཙམ་ཡིན་ས་མ་རེད། སྨན་གཅིག་པོ་སྤྲད་ན་གཅིག་པོ་འགྲིག་གི་མི་འདུག་དེ་ལས་ལྷག་གཞན་པ་བྱས་འདུག་དཔེ་བཞག་ན་ནིའུ་ཇར་སི་ལ་ཨེམ་ཆི་ཅིག་ཡོད་རེད། ངས་ངོ་ཤེས་ཀྱི་ཡོད། དེ་ཕར་ཚུར་འབྲེལ་བ་འདྲ་ཡོད། ཨེམ་ཆི་ཁོ་རང་གིས་ག་རེ་བྱེད་ཀྱི་རེད་ཟེར་ན། ཁོའི་ཨེམ་ཆི་སྨན་ཁང་ནང་འགྲོ་དུས་ག་ནས་ཁོའི་གི་དམིགས་ཡུལ་ག་རེ་ཟེར་ན། སྨན་གང་མང་མང་ཉུང་རུ་བཏང་ཡ། མི་གཅིག་སྨན་10་ཟ་གི་ཡོད་ན། ད་ད་ལྟ་གི་སྨན་10་ཟ་གི་ཡོད་རེད་ཉི་མ་གཅིག་ལ། ད་ག་ལེ་ག་ལེ་སྨན་དེ་མར་ཉུང་རུ་བཏང་ཡ་ཡིན། ད་སྨན་དེ་ཉུང་ག་ལེ་བཏང་དགོས་རེད། དཔེ་བཞག་པ་ཡིན་ན། ནད་པ་འདི་ལ་arthritis་ཡོད་བྱས། arthritis་བྱས་ནས་ཡང་ད་བཙས་མ་ཚང་མ་ཟུག་རྒྱག་གི་ཡོད་ན། ད་འདི་ནམ་རྒྱུན་ཡིན་ན་ག་བཏང་གི་རེད། སྨན་བཏང་གི་རེད་བ། Western medicine་ནས་ཕལ་ཆེར་Percocet, Tylenol, Advil་ལ་སོགས་པའི་སྨན་ཟུག་གཅོག་སྨན་བཏང་ནས་ཟུག་གཅོག་སྨན་བཏང་ནས་ད་ཟུག་དེ་མེད་པ་བཟོས། དེ་གི་གང་ཟག་བཅོས་ཐུབ་ཡོད་ཟེར་ན་བཅོས་ཐུབ་ཡོད་མ་རེད། ག་ཅི་ཟེར་ན་ཟུག་དེ་symptom་གཅིག་པོ་manage་བྱས་པ་ར། ཡིན་ནའི་འདི་གང་ཟག་བཅོས་ཐུབ་ཡོད་མ་རེད། བྱས་ཙང་ཨེམ་ཆི་འདི་ག་རེ་བྱེད་དགོས་ཟེར་ན་ཨེ་འདྲའི་རིགས་དེ་ཚོ་ལ། སྨན་ལམ་སང་མ་སྤྲད་པ་བྱས་ཤར་རྒྱག་ཁོ་རང་ཕར་ཁོང་ཚོའི་ཁོའི་ཡིག་ཚང་འདི་ནང་ལ་རྒྱབ་ལ་འདི་ཡོད་རེད། Acupuncture་ཡོད་རེད། Chiropractic་ཡོད་རེད། Physical therapy་ཡོད་རེད། ཨ་ནི་ཡོ་ག་ཡོད་རེད། འདི་གསུམ་བྱས་ནས་ཁོས་འདི་རིགས་འདི་ཚོ་ལ་ཁོས་འདི་བྱེད་ཀྱི་ཡོད་རེད། ད་དམིགས་བསལ་ཟུག་གཅོག་ཟུག་མང་པོ་རྒྱག་མཁན་མི་འདི་ཚོ་ལ་acupuncture་སྤྲད་ནས། Acupuncture་སྤྲད། ཨ་ནི་ལྟ་དུས་ག་ནས་ག་ལེ་ག་ལེ་སྔོན་མ་ཡིན་ན་སྨན་Percocet་ཉི་མ་གཅིག་ལ་Percocet tablet་ལྔ་ཟ་གི་ཡོད་ན། ཉུང་རུ་བཏང་ནས་tablet་གསུམ། tablet་གཉིས། tablet་གཅིག་མཐའ་མ་མཐའ་མ་acupuncture་རང་གིས་ཟུག་གཅོག་ཟུག་འདི་མེད་པ་ཆགས་ཡ་ཡིན་འདི་ཡོད། བྱས་ཙང་ད་ད་ལྟ་གི་model་འདི་མང་པོ་ཨེམ་ཆི་ལགས་ཡང་གསུངས་རེད། འདི་ང་འདི་ཡིད་ཆེས་འདི་ལ་རྒྱབ་སྐྱོར་གཙང་མ་ཞུ་གི་ཡོད། ག་རེ་ཟེར་ན་Western medicine་གཅིག་པོ་གིས་ཕན་ཐོགས་མ་རེད། མཉམ་དུ་མཉམ་དུ་integration་ཟེར་གི་རེད། མཉམ་དུ་རུག་རུག་བྱས་ནས་འགྲོ་བ་ཡིན་ན་སོ་སོ་གཅིག་ལ་ཁེ་ཕན། ནད་པ་འདི་ལ་ཁེ་ཕན་ཚ་ཡོད། འདི་ནང་ལ་ནས་ང་ཚོ་ད་ནད་པ་མང་པོ་དེ་རིང་མི་མང་མང་པོ་ཞིག་ཕེབས་ཤག་མི་ཆ་ཚང་ནད་པ་གཅིག་ངོས་ནས་ནད་པ་གཅིག་ངོས་ནས་སོ་སོ་ལ་འགན་ལེན་ག་ཡོད་རེད། སྔོན་མ་ཡིན་ན་དུས་ཚོད་ཅིག་ལ་ག་ཡོད་ཟེར་ན། ཨེམ་ཆི་གིས་གང་ལབ་རྒྱུ་འདི་ནད་པ་གིས་ལགས་སོ་ལབ་ཀྱི་ཡོད་རེད་བ། ཨེམ་ཆི་ལ་དྲི་བ་བཀོད་ཡག་གི་ལུགས་སྲོལ་ཡོད་མ་རེད། དེ་ཨེམ་ཆི་ལ་དྲི་བ་མང་པོ་བཀོད་དགོས་རེད་ད། ཨེམ་ཆི་ལ་དྲི་བ་བཀོད་པ་ཡིན་ན། རང་གིས་སྨན་ག་རེ་ཟ་གི་ཡོད་མེད། ན་ཚ་ག་རེ་ཡིན་མེད། སྨན་དེ་གིས་ན་ཚ་ལ་ག་འདྲས་ཕན་ཐོགས་ཀྱི་ཡོད་མེད། སྨན་དེ་ག་དུས་ཟ་དགོས་ཡོད་མེད། སྨན་དེ་རྒྱུན་རིང་ལོས་ག་ཚོད་ཟ་དགོས་ཡོད་མེད། དེ་ཚང་མ་གི་ག་ལབ་ཀྱི་རེད། ལན་འདྲ་ཅིག་སོ་སོ་ལ་རག་ཐུབ་པ་བྱེད་དགོས། འདི་རག་པ་ཡིན་ན་ཨ་ནི་འདི་ག་ལབ་ཀྱི་རེད། སོ་སོ་ལ་ཁེ་ཕན་ཚ་ཡོད། ནད་པ་གཅིག་ཡོད་ན་ཁེ་ཕན་ཚ་ཡོད། ཚང་མ་ཧ་གོ་དགོས་ར། Inform་ཆགས་ནས་education་བྱས་ཙང་ང་ཚོའི་Tibetan Nurses Association་གིས་ག་རེ་བྱེད་ཀྱི་ཡོད་ཟེར་ན་མང་པོ་ཅིག་མི་མང་ལ་གང་མང་མང་ན་ཚ་དང་སོ་སོ་གི་དཀའ་ངལ་འདིའི་སྐོར་ལ་གང་མང་མང་སློབ་སྦྱོང་མར་སྤྲད་ཐབས་ཤེས་བྱེད་ཀྱི་ཡོད། འདི་བྱས་པ་ཡིན་ན་མི་མང་ག་ཚོད་མགོ་ཚོས་པ་ཡིན་ན་ཨི་ག་སི་གིས་སོ་སོ་ལ་ཨེམ་ཆི་ཐད་ཀར་འགྲོ་གི་ཡོད་ནའི་རེད། སྨན་ཅིག་ཟ་གི་ཡོད་ནའི་མགོ་ཚོས་ཀྱི་འདུག་བ། དཔེ་བཞག་ཡིན་ན། མི་རྒན་པ་མང་པོ་ཅིག་ལ་འདི་ཡོད། ད་ལྟ་ཆགས་ཞེན་ཆེན་པོ་ཡོད་དུས་ག་ནས་ཨེམ་ཆི་འགྲོ་གི་རེད་བ། ཨེམ་ཆི་གིས་སྨན་སྤྲད་བཞག་གི་རེད་ད། ད་blood pressure་སྨན་ཁོ་རང་སྣ་ཁ་བརྒྱད་དགུ་ཡོད་རེད་ད། ཁོ་ཚོས་མི་རིགས་མ་འདྲ་མ་འདྲ་བརྒྱད་དགུ་ཡོད་རེད་ད། དམིགས་ཡུལ་དེ་ག་རེ་ཟེར་ན་blood pressure་མར་ཉུང་བར་བཟོ་ཡ་རེད། ཁྲག་ཤེད་དེ་ཉུང་བར་བཟོ་ཡ་རེད། ཡིན་ནའི་འདི་གི་ལས་ཀ་བྱེད་སྟངས་ཁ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 ་རེད། བྱས་ཙང་ནད་པ་ཁ་ཤས་ཨེམ་ཆི་ལ་འགྲོ། ཨེམ་ཆི་གིས་སྨན་སྤྲད། སྨན་དེ་ཟ། སྨན་དེ་ཟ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 ་blood pressure་མར་ཆག་གི་ཡོད་རེད། མཉམ་དུ་མཉམ་དུ་གློ་སླེབས་ཀྱི་ཡོད་རེད་ད། Cough། གློ་ཤུགས་ཆེན་པོ་ཞེ་པོ་བརྒྱབ། གློ་དེ་ག་རེ་རྒྱག་ག་ཅིག་རྒྱག་གི་ཡོད་རེད་ཟེར་ནས་ཨེམ་ཆི་ལ་ནད་པ་གིས་ཨེམ་ཆི་ལ་སྐད་ཆ་དྲིས་ཀྱི་ཡོད་མ་རེད། ག་ཅི་ན་blood pressure་ཁ་ཤས་སྨན་ཁ་ཤས་ཀྱིས་གློ་དེ་side effect་རེད། Side effect་ཡིན་པ་ཧ་གོ་བ་ཡིན་ན་སོ་སོ་གི་ཨེམ་ཆི་ལ་ཕར་ལབ་ཀྱི་རེད། ཨེམ་ཆི་གིས་སྨན་དེ་བཀག་ཨེམ་ཆི་སྨན་གཞན་པ་ཞིག་བཏང་གི་རེད་བ། བྱས་ཙང་ནད་པས་སོ་སོ་གི་སྨན་ག་རེ་ཟ་གི་ཡོད་བ་འདི་ནད་པས་ཧ་མ་གོ་བ་ཡིན་ན་ཕན་ལས་གནོད་སྐྱེལ་ཉེན་ཁ་ཚ་ཡོད་རེད། རྒྱུན་རིང་པོ་ལ་བསམ་བཏང་བས་གནོད་སྐྱེལ་ཉེན་ཁ་ཚ་ཡོད་རེད། ཨ་ནི་འདི་ཡང་མཉམ་དུ་མཉམ་དུ་ག་ལབ་ཀྱི་རེད། ཨེམ་ཆི་དང་ནད་པ་བར་ལ་ད་སྐད་ཆ་བཤད་དུས་དང་འབྲེལ་བ་བྱེད་དུས། ག་རེ། དགེ་རྒན་དང་སློབ་མའི་འབྲེལ་བ་ནང་བཞིན་མིན་པ་བྱས་གྲོགས་པོ་ནང་བཞིན་སྐད་ཆ་བཤད་དགོས་ད། གྲོགས་པོ་ནང་བཞིན་སྐད་ཆ་བཤད། གྲོགས་པོ་ནང་བཞིན་གྱི་ འདུ་ཤེས་བཞག་ཨེམ་ཆི་གིས་མར་གྲོགས་པོ་ནང་བཞིན་མར་བསླབ། སོ་སོ་གི་ནད་པ་ཡིན་ནའི་ཨེམ་ཆི་ལ་ཡ་དྲི་བ་ཁུལ། ཨེ་འདྲ་བྱས་ནས་ཤེས་རྟོགས་བྱས་ན་ཨ་ནི་ཁེ་ཕན་ཚ་ཡོད། ངས་ད་ཆོབ་འདྲ་འདྲ་ངས་སྒྲུང་ཅིག་བཤད་འོང་། སྔོན་མ་ལྡི་ལི་ལ་ཨེ་འདྲ་ཆགས་རེད་ཟེར་གྱི་ཡོད། ད་ག་ཚོད་བདེན་པ་ཡིན་མིན་ཧ་གོ་མེད། རྒྱ་གར་སྨན་པ་ཅིག་རྒྱ་གར་གྱི་ནད་པ་ཅིག་བོད་པའི་ཨེམ་ཆི་ལ་བསྟེན། ཨ་ནི་ཁོང་ཚོས་ཀྱི་དེ་རན་ཅི་རིའུ་བཏང་དགོས་རེད། རན་ཅི་རིའུ་བཏང་དགོས་ཡིན་ན་རང་དཔེ་ཡག་པོ་དྲག་གི་རེད། དེ་རན་ཅི་རིའུ་ད་ང་ཚོ་འདི་སླེབས་ཀྱི་རེད་བ། ན་བཟའ་ལ་བཏུམས་ནས་སླེབས་ཀྱི་རེད་བ། ན་བཟའ་ལ་བཏུམས་ནས་རེད། ཨ་ནི་སྨན་དེ་ཁོང་ཚོས་ཀྱི་སྤྲད། ཨ་ནི་སྨན་སྤྲད་མཁན་བུ་མོ་དེ་གིས་འདི་ལབ་འདུག་བ། शाम को खाना, बत्ती मार के खाना ལབ་འདུག་བ། शाम को खाना, बत्ती मार के खाना, ཨ་ནི་कपड़ा निकाल के खाना ལབ་འདུག་བ། ད་ནད་པ་སྨན་སྤྲོད་མཁན་མི་དེ་གིས་ཧིན་དི་ག་ཚོད་ཤེས་ཀྱི་ཡོད་མེད་ཧ་གོ་མ་གོ། ནད་པ་དེ་ཧིན་དི་གང་ཚ་གོ་ཚོད་མི་འདུག་བ། ཁོ་ནང་ལ་འགྲོ། གློག་བསད། དུག་ལོག་ཚང་མ་ཕུད་ནས་སྨན་དེ་སོ་བརྒྱབ་བསྡད་འདུག་བྱས་ཙང་འདི་བར་གོ་བརྡ་མར་ཡག་པོ་མ་འཕྲོད་པ་ཡིན་ན། མ་འཕྲོད་པའི་རྒྱུ་མཚན་ལ་བརྟེན་ནས་སོ་སོ་ལ་ཕན་པ་ཞེ་དྲག་ཡོད་མ་རེད། བྱས་ཙང་ཨ་རི་ནང་ལ་ཚོགས་པ་མང་པོ་ཡོད། ཚོགས་པ་ཁ་ཤས་ལ་The Community Education Promoting Informed Medicines། ད་སྨན་དེ་ཟ་གི་རེད་དེ། སྨན་དེ་ཟ་བ་ནང་བཞིན་སྨན་དེའི་སྐོར་ལ་ཧ་གོ་ཡ་དང་སློབ་སྦྱོང་སྤྲད་ཡ་དེ་གལ་ཆེན་པོ་རེད། སྤྱིར་བཏང་ཡིན་ན་ཨ་རི་གི་མི་མང་གི་ཤེས་ཚད་ཟེར་གྱི་རེད་བ། མི་མང་གི་ཤེས་ཚད་དེ་འཛིན་གྲྭ་དྲུག་པ་རེད་ཟེར་གྱི་ཡོད་རེད། བྱས་ཙང་ཨ་རི་གི་གཞུང་གི་ཡི་གེ་ག་རེ་བཏང་བ་ཡིན་ནའི་ཡི་གེ་ཕལ་ཆེར་གནས་ཚད་དེ་འཛིན་གྲྭ་དྲུག་པ་གི་གནས་ཚད་ལ་བྲིས་ཡོང་གི་རེད། བྱས་ཙང་ཨེམ་ཆི་ཅིག་ཡིན་ནའི་མར་ནད་པ་ལ་སྐད་ཆ་བཤད་དུས་ག་ནས་དཔེ་ཚིག་མཐོ་པོ་བེད་སྤྱོད་མ་བྱས། ཚིག་གང་མང་མང་མི་མང་གི་དང་ནད་པ་ལ་ཏག་ཏག་ཟུག་ཐུབ་ཡས་ཅིག་བཤད་ཐུབ་པ་ཡིན་ན་ནད་པ་དེ་གའི་ཡིན་ནའི་མགོ་ཚོས། མགོ་ཚོས་པ་ནང་བཞིན་ལག་ལེན་བསྟར། ད་ཨ་རི་ནང་འདི་རི་སར་ཆི་བྱས་པ་རེད། རི་སར་ཆི་ལ་ག་རེ་བྱས་པ་རེད་ཟེར་ན། ཨེམ་ཆི་དང་ནད་པ་བར་ལ་ཐུག་པའི་སྐབས་སུ་ནད་པ་ཡིས་ག་ཚོད་མགོ་ཚོས་འདུག་བྱས་ཏེ་རི་སར་ཆི་ཅིག་བྱས། ད་ཉམས་ཞིབ་ཅིག་བྱས་ལྟ་དུས་ག་ནས་ནད་པ་དེ་མར་ཨེམ་ཆི་གི་ཡིག་ཚང་ནས་མར་ཐོན་འགྲོ་དུས་ག་ནས་སྐད་ཆ་དྲིས། རང་ག་རེ་མགོ་ཚོས་སོང་ལབ་དེ་སྐད་ཆ་དྲིས་དུས་ག་ནས་མང་ཆེ་མགོ་ཚོས་ཡོད་མ་རེད། སྐད་ཆ་ག་རེ་བཤད་སོང་སྐད་ཆ་མགོ་ཚོས་ཡོད་མ་རེད། སྨན་ག་རེ་ཟ་གི་ཡོད་མགོ་ཚོས་ཡོད་མ་རེད། སྨན་དེ་གི་ད་བྱེད་ལས་ག་ཡིན་མིན། སའིཌ་ཨི་ཕེག་ག་འདྲ་ཡིན་མིན་མང་པོ་ཅིག་མགོ་ཚོས་མི་འདུག་ཟེར་གྱི་ཡོད་རེད། བྱས་ཙང་འདི་རྒྱུ་མཚན་ལ་བརྟེན་ནས་ད་ངེད་ཀྱིས་ད་ད་ལྟ་ད་ང་ཚོ་ཚང་མ་ནང་ལ་ལོག་འགྲོ་དུས་ག་ནས་ད་མེ་སེ་ཇི་ལབ་དགོས་རེད། གཙོ་བོ་དེ་ག་ཡིན་ཟེར་ན། ཨེམ་ཆི་ལ་བསྟེན་པའི་སྐབས་སུ་མགོ་ཚོས། དེ་ནང་བཞིན་ཨེམ་ཆི་ལ་དྲི་བ་བཏང་། དྲི་བ་བཏང་ནས་ཨ་ནི་སོ་སོ་གི་སྨན་དེ་མཆོད་པ་ཡིན་ན་ད་ག་རེ་བྱེད་པ་ཡིན་ནའི་དེ་ཁེ་ཕན་ཚ་ཡོང་གི་རེད་བསམ་བསམ་ཞིག་དྲན་གྱི་འདུག་ད་ཝེ་སི་ཊརན་མེ་ཌི་སིན་ཡག་ཤོས་མ་རེད། ཨ་ནི་ཁ་ས་ཨི་སི་ཊརན་མེ་ཌི་སིན་གྱི་ཡག་ཤོས་མ་རེད། མཉམ་དུ་ཀོ་ལེ་བོ་རེ་ཤན་བྱེད་ཐུབ་པ་ཡིན་ན་ནུས་པ་ཆེ་ཡོད། འདི་ནང་ལ་ཁ་ས་འདི་WHO ཟེར་གྱི་རེད་བ། World Health Organization གི་ཉེ་ཆར་2020འདྲ་བོ་ཡིན་པ་ཡོད། འདི་ལ་ཁོང་ཚོས་ག་རེ་སྤྲད་ཡོད་ཟེར་ན། The mechanistic view of patients focusing on medicine and surgery is no longer satisfactory ལབ་པ་རེད། འདི་ལབ་དུས་ག་ནས་སྨན་དང་གཤག་བཅོས་གཅིག་པོ་སྤྲད་ནས་ནད་པ་ལ་ཕན་ཐོགས་ཀྱི་རེད། ནད་པ་དྲག་འགྲོ་གི་རེད་ལབ་འདི་འགྲིག་གི་མི་འདུག་འདིའི་སྒང་ལ་སྣོན་པ་ག་རེ་དགོས་འདུག་ཟེར་ན། Patients and physicians have to begin to realize the value and elements such as faith, hope, and compassion. བྱས་ཙང་ཡིད་ཆེས་དང་རེ་བ་དང་བྱང་སེམས་ལབ་དེ་འདི་རིགས་དེ་ཚོ་དེ་གིས་ནད་པ་ལ་ཕན་ཐོགས་ཀྱི་འདུག་ཟེར་གྱི་ཡོད། ད་ཨེམ་ཆི་ལགས་ཀྱིས་ད་ཉིན་ལ་པ་ལ་སི་བོ་ཨི་ཕེག་གསུངས་སོང་། འདི་ནང་བཞིན་རེད། དཔེ་བཞག་པ་ཡིན་ན། ནད་པ་ཁ་ཤས་ལ་པ་ལ་སི་བོ་བཏང་གི་རེད། ད་དེང་སང་ད་ཨ་རི་ལ་ཁྲིམས་འགལ་རེད། བཏང་ཆོག་གི་ཡོད་མ་རེད། ཡིན་ནའི་མང་པོ་ཅིག་གིས་པ་ལ་སི་བོ་བཏང་ནས། པ་ལ་སི་བོ་ཟེར་ན་སྨན་དངོས་གནས་མ་རེད། སྨན་རྫུན་མ། ཨེམ་ཆི་གིས་དེ་སྨན་དེ་རང་དྲག་གི་རེད་ཟེར་ནས་སྤྲད་པ་ཡིན་ན། འདི་ལབ་པ་ཙམ་གྱིས། སྨན་དེ་ཟ་བ་ཙམ་གྱིས་དྲག་སྐྱེད་ཀྱི་ཚོར་བ་སླེབས་ཀྱི་འདུག་ཟེར་གྱི་ཡོད་ད། དེ་ལབ་དུས་ག་ནས་ནད་པ་དང་ནད་མང་པོ་ཅིག་ག་རེ་སེམས་ཀྱི་རྟོག་པས་བཏགས་ཤག་སེམས་པ་གིས་བཟོ་རྒྱུ་རེད་ཤག་མང་པོ་ཅིག་ལུས་ཀྱི་མ་རེད་ཤག་སེམས་པ་གི་རེད་ཤག་བྱས་ཙང་། རྡོག་རྡོག་ག་ཤེས་ག་རེ་ཟེར་ན། ནད་དེ་བཅོས་པ་ལ་ལུས་གཅིག་པོ་མ་ཡིན་པ་སེམས་དང་ལུས་གཉིས་ཆའི་ངང་ནས་བཅོས་ཐབས་བྱེད་པ་ཡིན་ན། ནད་དེ་ཕན་ནུས་ཆེ་ཡོང་ས་རེད་གསུངས་འདུག་ད་ངས་དུས་ཚོད་མང་པོ་ཞེ་དྲག་ཅིག་མ་བཀག་པ་བྱས་ནས་དེ་རིང་ད་ག་རང་མཚམས་བཞག་གོ། ག་ཡིན་ཟེར་ན་ང་ཚོ་དུས་ཚོད་དཔེ་ཕྱི་པོ་ཆགས་སོང་ར། འདི་ཚང་མ་ལ་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན།